ལོ་གསར་ཚེས་པ་2་ལ་གཞིས་ཆགས་སྦེལ་ཀོབ་ལ་བྱེད་ཡས་ཅི་ཁ་མི་འདུག་ད་འདུག་ཉལ་ད་འདིས་ཉལ་སྡོད། འདི་སོང་ཡར་ལམ་ཕོ་བྲང་ལ་འགྲོ་ཆོག་ད་ངས་འདིས་ཚེས་པ་2་ངས་གཞས་ཤིག་བཏང་བ་ར་རྣམ་པ་ཚོ་གིས་ཧིན་དི་གཞས་ཤིག अभी हमारा दोस्त लोगों को मैं कुछ एक गाना सुनाना चाहती हूँ, क्योंकि हमारा अभी लोसार दूसरा, सेकंड बार लोसार है। फर्स्ट चले गया, सेकंड आ गया, अभी सेकंड है। इस तरह से मैं अभी घर में हूँ। मैं अभी अपना मोनेस्ट्री जाना था, अभी थोड़ा पहले आप लोगों को एक गाना सुना के फिर जाऊँगा। ये मैं अपने दोस्तों, हिंदी दोस्तों लोगों के लिए बोला। वहाँ हमारा धर्मशाला ही मैक्लोडगंज पे रहते जितना दोस्तों का दोस्ती है, उन सब के लिए, क्योंकि अपने हिंदुस्तानी की भाषा से भी बोलना पड़ेगा ना। किसी को तो तिब्बती आते नहीं है ना, किसी को थोड़ा आते, किसी को आते ही नहीं है। इसीलिए तो मैं अभी हिंदी से आप लोगों को बस लोसार का एक हिंदी गाना पेश किया जाएगा आप लोगों के लिए। ओके, इतना ज़्यादा नहीं, थोड़ा सा है, है कि नहीं? तो आप लोग सुन लेना थोड़ा। ये आप लोगों के लिए दो, अभी हमारा दूसरा दिन है लोसार। आइए। जाने जहाँ ढूंढता फिर वहाँ हूँ, तू मेरा दिन मैं यहाँ से वहाँ। जाने जहाँ ढूंढता फिर रहा हूँ, तू मेरा दिन मैं यहाँ से वहाँ। मुझको आवाज़ दो, छुप गई हो सनम तुम कहाँ, मैं यहाँ तुम कहाँ, मैं यहाँ। ལགས་སོ། अच्छा, यही है गाना आप लोगों के लिए। ओके, शुक्रिया एवरीबॉडी। अब मैं ལོ་གསར་ཚེས་པ་2་का आप लोगों को गाना गाया। འོ་དེ་ད་ངས་ཚེས་པ་2་ཀྱི་གཞས་ཤིག་ངས་རྣམ་པ་ཚོ་ལ་འདུག་སེ་ངས་ཕུལ་ཡོད་བཞག་ཡོད། སྣང་བ་འགྲོ་བོ་བྱུང་མེད་ན་ངས་ད་ལྟ་འདི་ཡུ་ཊུབ་ནང་བླུག་ཡ་ཡིན། རྣམ་པ་ཚོ་འདི་ཅིག་ཀུ་ཅིག་ཨ་ནི་ཤེར་གནང་རོགས་གནང་ཞུ་ཡ་ཡིན། ལགས་སོ། ད་རེད། བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་ལོ་གསར་སྐྱིད་པོ་བཏང་རོགས་གནང་ཞུ་ཡ་ཡིན། རྒྱབ་འདྲེ་དང་གད་ཀུ་ཅིག་མེད་པའི་ཐོག་ནས་ཞེ་དྲག་ཆོད་ན་ཞེ་དྲག་དེ་ནི་བསམ་བློ་བཏང་གིན་བཏང་གིན་ཆོད་རོགས་གནང་ཞུ་ཡ་ཡིན། ཞེ་དྲག་ཞེ་དྲག་མང་དྲགས་ན་རྣམ་པ་ཚོ་འདུག་སེ་ནི་རྒྱབ་འདྲེ་དང་དེ་རིགས་ཐོག་ལ་ཉེན་ཁ་ཤོར་ཡོང་གི་རེད་བ། འོ་དེ་འདི་དེ་ཁྱོན་ནས་མེད་པའི་ཐོག་ནས་ཨ་ནི་ཞེ་དྲག་དེ་ཀོན་ཊོལ་བྱེད་ཆོད་རོགས། ཆོད་མཁན་ཚོ་ཡོད་ན་ཅིག་ཀོན་ཊོལ་ཆོད་རོགས་གནང་ཞུ་ཡ་ཡིན། ཆོད་མཁན་མེད་པ་ཡིན་ན་གང་ལས་ཡག་གི་རེད་བ། འོ་འདུག་སེ་ཨ་ནི་སྣང་བ་སྐྱིད་པོ་བྱེད་རོགས་གྱིས། ལོ་གསར་ཚེས་པ་2་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་ལ། རྡ་རམ་ས་ལ་བཞུགས་མཁན་དང་ཕྱི་རྒྱལ་ཡུལ་གྲུ་ཁག་ག་པར་བཞུགས་མཁན་ཡིན་མིན་ཚང་མ་ལ་ཨ་ནི་གུས་པའི་བསྟན་འཛིན་རྡོ་རྗེ་ནས་ཨ་ནི་ས་གནས་སྦེལ་ཀོབ་ནས་ཨ་ནི་ནང་ནས་ཨ་ནི་ད་རེས་རྣམ་པ་ཚོ་ལ་འདུག་སེ་ལོ་གསར་གྱི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། མ་ཟད་འདི་ནང་བཞིན་གྱི་ཨ་ནི་གཞས་ཅིག་འདུག་རྣམ་པ་ཚོ་ལ་བཏང་གནང་ཡོད། འདི་ལ་ཅིག་ཉིན་མི་བརྗེད་སབ་སི་ཀ་རེབ་གནང་རོགས་གནང་ཞུ་ཡ། བཀྲ་ཤིས་བདེ་ལེགས། རྡོབ་རྡོབ་དཀར་པོ་གི་ལབ་ཀྱི་ཡོད། བཀྲ་ཤིས་བདེ་ལེགས། འདི་མ་ལབ་ན་ཧ་གོ་མ་རེད། ཡང་ཁ་ཤས་ཀྱིས་ག་རེ་ཟེར་ན་དམག་མི་ནི་དོན་གཉེར་མང་པོ་ཡོད་ར། ང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་བཞུགས་མཁན་ཡོད་ར། ཨ་ནི་སི་ཀིམ་དང་སྒེང་ཊོག་དང་ནེ་པཱལ་དང་ག་ས་ག་ལ་ཡོད་ར། ད་ངས་ཅིག་ཡུ་ཊུབ་དེ་ཅིག་བཏང་བཞིན་དུས་ཙམ་པ་ལ་ག་ས་ག་ལ་སླེབས་ཀྱི་ར། འདི་སླེབས་དུས་ཙམ་པ་ཚང་མས་ག་པར་སླེབས་ཡིན་ན་ད་ག་ནང་བཞིན་ཨ་ནི་སབ་སི་ཀ་རེབ་ཡིན་གཅིག་མིན་གཅིག་གནང་རོགས་གནང་ཞུ་ཡ། ཁྱེད་ཚོའི་སབ་སི་ཀ་རེབ་དེ་ང་ལ་ཕན་ཞེ་པོ་ཅིག་ཐོགས་ཀྱི་རེད། ཨ་ནི་གྲོགས་པོའི་འདུ་ཤེས་བྱས་ནས་ཐུགས་རྗེ་གཟིགས། ཨ་ནི་རྣམ་པ་ཚོ་ཚང་མས་ཀྱང་སབ་སི་ཀ་རེབ་ག་པར་དེ་གཞས་དེ་སླེབས་ཡིན་ནའི་ཨ་ནི་འདི་ཟླ་ཞིག་གི་སབ་སི་ཀ་རེབ་ཡིན་གཅིག་མིན་གཅིག་གནང་རོགས་གནང་ཞུ། ཨ་ནི་འདུག་སེ་མཛུབ་གུ་བཙུགས་འགྲོ་མ་ཤེས་ན་རོགས་གནང་། ཨ་ནི་ལྟད་མོ་འདི་ཀམ་པི་ལིཊ་ལྟ་རོགས་གནང་ཞུ་ཡ། ལགས་སོ། བཀྲ་ཤིས་བདེ་ལེགས། རྣམ་པ་ཚང་མ་གྲོགས་པོ་གྲོགས་མོ། ཨ་ནི་ང་རང་ཚོ་ཨ་འདྲ་རྒན་གོག་ཨ་ནི་ཨ་མ་ལགས་རྨོ་ལགས་བུ་མོ་ལགས་ཨ་འདྲི་ལགས་ཚང་མ་ལོ་ལ་ཡ་ལོ་གསར་ཚེས་པ་2་ཀྱི་བཀྲ་ཤིས་བདེ་ལེགས། ནང་མི་ཚང་མ་གཏན་དུ་བདེ་བ་ཡོང་གི་སྨོན་ལམ་ཡོད་ཞུ། བཀྲ་ཤིས་པའི་དོན་འགྲུབ་པ་ཡོང་བར་ཤོག་སྨོན་ལམ་ཡོད། ད་ཚང་མ་ལོ་ལ།